ཨ་ཡ། ཆམ་པ། ཆམ་པ་ཡོད་འདུག་ཅག་ཅིག་ཕོག་འདུག་ལགས་སོ། ད་ང་དེ་ནས་ཉོ་ཆ་རྒྱག་ག་འགྲོ་ཡིན་པ། ཉོ་ཆ་རྒྱག་ག་མ་འགྲོ་ན་ཨ་མ། ནང་ལ་ཅ་ལག་མང་ཆེ་རྫོགས་ཤག་ཆུ་རྫོགས་ཤག་ཨ་ནི་ག་རེ་རྫོགས་ཤག་ད་འདུག་ད། སྐོར་དེ་ཡར་འཐེན་རེད་ད། ཨོ་ཁེ། དེ་སྐོར་དེ་ཡག་པོ། འོ་དེ་ད་ནང་ཅ་ལག་ཚང་མ་རྫོགས་ཤག་ར། ནང་ཅ་ལག་ཚང་མ་རྫོགས་དུས། ཨ་ནི་ཉོ་ཆ་ཅིག་རྒྱག་དེ་དང་མཉམ་དུ་ང་ཁྱེད་ཚོ་ལ་སྐད་ཆ་བྱེད་འོ་བསམ་སོང་ར། སྐད་ཆ་ག་རེ་ཟེར་ན། ད་ང་སྤྱིར་བཏང་། དེ་སྤྱིར་བཏང་ང་། དུས་སང་ཡུ་ཊུབ་ཡིན་ན་འདྲ། དེ་བ་ལ་བརྙན་ཞེ་དྲག་བླུག་ཐུབ་ཀྱི་མི་འདུག་མང་པོ་ཞེ་དྲག་བླུག་ཐུབ་ཀྱི་མི་འདུག་ཡིན་ན་ད་ངས་ཨིན་སི་ཊ་གྷ་རམ་ཡིན་ན་འདྲ། ངོ་དེབ་ཡིན་ན་འདྲ། དེ་ཚོ་ལ་བརྙན་ཏིས་ཏིས་བླུག་བསྡད་ཡོད་ར། དེ་ཚོ་ནང་ལ་མང་ཆེ་ཅིག་ང་ལ། ག་རེ་སླེབས་འདུག་ཟེར་ན། མཆན་ཟེར་གོ་ར། མཆན་འདྲ་བོ་ཅིག་སླེབས་བསྡད་འདུག་དེ་སྐོར་ད་དེ་ཡ་ས་དེ་མི་ཡག་པོ་ཅིག་རེད་མ་སོང་། དེ་སྐོར། ཀེམ་ར་ཡ་ས་ཡག་པོ་རག་མི་འདུག་འདུག་སེ་བཞག་ན་ག་འདྲ་འདུག་ཀེམ་ར་ཡ་ས་ཏན་ཏན་མི་འདུག་ད། ཁྱད་མཚར་ཅིག་ཆགས་སོང་ད། ཡིན་ན་ད་ལྟ་གོ་ར། པིས་ཀོ། དེ་བྱས་ན་མཐོང་བསྡད་ཀྱི། ཨོ་ཁེ། འདུག་བྱས་ན་འགྲིག་ས་རེད། ཨ་ནི། མང་ཆེ་ཅིག་མཆན་ག་རེ་སླེབས་འདུག་ལབ་གི། ཨོ། ཨི་ཧི་ཧི། ཨི་ཧི་ཧི། ང་ཚོ་སྒོ་འགྲམ་ནས་མར་ཐོན་དུས་རྒྱབ་ལོགས་བཟོ་བཟོ་ཞིག་མ་བལྟ་ན། མོ་ཊ་དེ་འདྲས་མགྱོགས་པོ་མགྱོགས་པོ་སླེབས་ཀྱི་འདུག་ཡག་པོ་ཞིག་ཨོ་ཁེ། དེ་ཡིན་ད། དེ་ནས་ར། ང་ག་རེ་ལབ་ཡིན་ཟེར་ན། ང་ཚོ་ད། འདི་གཅིག་འདུག་ག་རེ་ཟ། ངེད་ཀྱི་བརྙན་ད། ཕེ་སི་བུག་ད་ལབ་ར། ངོ་དེབ་ད། ཨིན་སི་ཊ་གྷ་རམ་ད་ལ་གཞས་འདྲ་བོ་བླུག་ནི་གཅིག་བྱས་ར་ཡང་། གཅིག་མཆན་འདྲ་བོ་དེ་འདྲ་སླེབས་འདུག་མཚམས་མཚམས། ད་མཆན་ཚང་མ་ལ་ད་ཡ་ཞེ་ལོང་ད་དེ་ཚོ་ལ་སྐད་ཆ་བཤད་དགོས་ཡ་སུ་མི་འདུག་ལན་རྒྱག་དགོས་ཡ་སུ་མི་འདུག་ར། ཡིན་ན་མཆན་ཁ་ཤས་དཔེ་ཁྱད་མཚར་འདྲ་བོ་སླེབས་བསྡད་འདུག་ར། དཔེར་ན་ང་རང་མཚམས་མཚམས་ཡ་མཚན་གྱི་འདུག་ཨ་ནི་དཔེར་ན། སྔོན་མ་སྔོན་མ་གཞས་ཅིག་འཁྲབ་རྒྱུ་ཅིག་བླུགས་བསྡད་རྒྱུ་ཅིག་ཡོད་ར། ཊིག་ཊོག་ལ་ཡིན་ན་ག་བ་ལ་ཡིན་ན་ཅིག་དེ་འདྲའི་སྒང་ལ་ག་རེ་བྲིས་འདུག་ལབ་ན། དེ་སྐོར་ག་རེ་བྲིས་མི་འདུག་ག་རེ་བྲིས་མི་འདུག་ལབ། ཏོང་ཏོང་འདྲ་ཅིག་ལབ་འདུག་དེ་འདྲ་ཅིག་སྒང་ལ་ག་རེ་ལབ་འདུག་ལབ་དགོས། ཨ་ནི་ཁྱེད་རང་ག་རེ་ཟ། འདི་རེད་ཟ། ཁ་ནས་བོད་དང་ཅིག་ཅིག་ཅིག་ལབ་ཟེར། ཨ་ནི་གཞས་ར་བོ་འཁྲབ་ཁ་བྱེད་ལབ་ཟེར། གཙོ་བོ་དཀྲུག་ཤིང་རྒྱག་མཁན་ཡིན་པ་ལབ་ཟེར། ཁྱེད་ཚོ་ཚང་གང་ཚ་དཀྲུག་ཤིང་རྒྱག་མཁན་དེ་ཚོ་ཡིན་པ་ལབ་ཟེར། ཁ་བཙུམ་བསྡད་ལབ་ཟེར། ད་དེ་ན་སྤྱིར་བཏང་ད་ཁ་བཙུམ་ལབ་ངས་སྐད་ཆ་རོ་སྐད་ཁུ་ཅིག་བཤད་ཡོད་མ་རེད། གཞས་ཅིག་སྐྱིད་པོ་ཅིག་འཁྲབ་ཡོད་རེད་ད། ཨ་ནི་དཀྲུག་ཤིང་རྒྱག་མཁན་ཡིན་པ་ཁྱེད་ཚོ་འདྲ་དེ་འདྲ་ལབ་ཤག་ར། དེ་གཅིག་བྱས་ར། ཨ་ནི་ངས་རྗེས་ལ་བསམ་བློ་ཡག་པོ་བཏང་ཡིན་པ། ད་ང་རང་ངོས་ནས་སོ་སོ་ངོས་ནས་ད་ལྟ་བར་དུ་ཅིག་དཀྲུག་ཤིང་རྒྱག་ཡག་གི་ལས་ཀ་ཅིག་ད་ལྟ་བར་དུ་གང་ཅིག་བྱེད་མྱོང་མེད། ང་ཚོ་ད་ཕན་མ་ཐོགས་ན་གནོད་མ་བྱེད་ལབ་ཡ་ཅིག་སྤྱི་ཚོགས་ནང་ལ་དེ་འདྲ་ཅིག་བྱེད་མྱོང་མེད། ཡིན་ན་ད་རྗེས་ལ་ང་དེ་ལབ་མཁན་དེ་ང་ཡང་ཚེ་ག་ཞིག་ལབ་ཡིན་ན་བསམ་སོང་། ཡག་པོ་ཅིག་ལྟ་ཡིན་པ། ལྟ་ཡོང་པའི་སྐབས་སུ་དེ་སུ་རེད་འདུག་ལབ་ན། ད་ལྟ་ང་ཚོ་གཡས་གཡོན་ལ་དེ་ངས་ནམ་རྒྱུན་དོ་བདག་ཁོ་རང་ཆོལ་ཁ་ཆོས་ལུགས་ལབ་ན་རྦད་དེ་ནང་རུལ་ཚར་འཇོག་ཅིག་རེད་འདུག་ར། ཨ་ནི་ཡིན་པའི་སྐབས་སུ་ངས་བསམ་སོང་། ད་དེ་ད་ཡིན་གྱི་རེད། ད་དོན་མེད་ལབ་འདུག་ཨ་འགྲོ་བསམ་སོང་། དེ་ནས་སྤྱིར་བཏང་ད་དུས་སང་མི་ཟེར་ཡ་དེ་ང་ཚོ་མི་ཟེར་ཡ་དེ་མ་རེད། དུས་སང་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་དཔེར་ན་མི་གཅིག་གིས་སྐད་ཆ་གཅིག་བཤད་ཀྱི་ཡོད་ན་ལ། ད་ག་བ་ཡིན་ན་སྐད་ཆ་གཅིག་བཤད་ཡོད་ན། ཚོགས་པ་ནང་ཡིན་ན་འདྲ། ག་བ་ཡིན་ན་འདི་བཤད་མཁན་སུ་རེད་འདུག་ལྟ་གི་འདུག་ཨ། གཙོ་བོ་བཤད་མཁན་དེ་ཕ་ཡུལ་ག་རེད་འདུག་བཤད་ས་ག་རེད་འདུག་དེ་ལྟ་གི་འདུག་ཨ། བཤད་ཡག་གི་རྒྱུ་མཚན་དེ་ག་རེ་རེད་འདུག་ལྟ་མཁན་དཔེ་ཉུང་ཉུང་རེད་འདུག་ཨ། དུས་སང་དེ་འདྲ་རེད་འདུག་གས། གཙོ་བོ་ད་དཀའ་ངལ་ཆེ་ཤོས་དེ་རེད་ཤག་ད། ད་དཔེར་ན་ངས་གི་ད་དཀྲུག་ཤིང་རྒྱག་ཡ་ད་ཅིག་ཅིག་འདྲ་ཡ་མི་འཇོག་དོན་དག་ཅིག་ཚོགས་པ་ནང་བཤད་ན་རང་ཤེས་མེད་ཡ་གི་དཀྲུག་ཤིང་འདྲ་བོ་ཆགས་འགྲོ་ཡ་ཅིག་འོ་དེ་འདྲ་འདྲ་བོ་དུས་སང་སྤྱིར་བཏང་སྤྱི་ཚོགས་ནང་ཆགས་ཤག་ར། དེ་དང་མཉམ་དུ་ང་ཚོ་གཞས་འདྲ་བོ་འཁྲབ། ཨ་ནི་ཕ་གི་ཨིན་སི་ཊ་གྷ་རམ་ལ་བླུགས། ཁ་སང་དབྱིན་ཇི་དེ་ཚོ་ལ་གཞས་ཅིག་བླུགས་ཡོད་རེད། གཞས་ཅིག་བླུགས་ཡོད་རེད། དེ་དུས་དེ་འོག་ལ་ད་རྒྱ་མི་གཞས་འཁྲབ་མཁན་ཁྱེད་ཚོ་རྒྱ་མི་གི་རྒྱུག་ཁྱི་རེད་འདུག་དེ་ད་ལབ་དགོས་ཡ་ཡོད་མ་རེད། དེ་འོག་ལ་ཁམས་པ་རོ་ཅོག་མང་པོ་ཅིག་བྲིས་ཤག་ར། ཡ་ཁྱེད་ཚོ་ད་ མི་གཅིག་གིས་ད་ཁྱེད་ཚོ་དེ་རྒྱ་མིའི་གཞས་རེད་འཁྲབ་ཡ་ཡོད་མ་རེད་འདྲ་བོ་བྲིས་ཤག་ར། གཞན་པ་ཁ་ཤས་ཀྱིས་ད་ཁམས་པ་རོགས་སྐྱོར་ཅི་ཅི་མང་པོ་བྲིས་ཤག་ར་ཡ། ད་དེ་ཚོ་ང་བསལ་བཞག་ཡིན་ལ་ས་མ། ད་ཕ་ཇོ་གཞན་པ་གཅིག་གིས་ད་དེ་རྒྱ་མིའི་གཞས་རེད། ཁྱེད་ཚོ་རྒྱ་གཞས་འཁྲབ་གི་འདུག་ཟེར་ཡ་ཅོ་ར། དེ་ལ་ངས་ལན་ག་འདྲས་བྱ་ཡིན་ཟེར་ན། ད་ང་རང་གི་བསམ་ཚུལ་དེ་བཤད་ཡིན་ར། སྤྱིར་བཏང་ད་ཁྱེད་ཚོ་གི་བསམ་ན་ཁྱེད་ཚོ་ཅིག་ན་གོ་རྟོགས་མེད་པའི་རྐྱེན་གྱིས་ཡིན་གྱི་རེད་ཟེར་ར། ག་ཡིན་ཟེར་ན་ད་ལྟ་ང་ཚོ་ད་བོད་ནང་ལོགས་ལ་ཡ་ལུང་པ་རེ་རེ་ལ་ཡ་ད་དེ་གཞས་འཁྲབ་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ལུང་ཁུག་དང་ས་ཁུག་དང་ཨ་ནི་ལུང་པའི་ཆས་གོས་དང་གཞི་བཟུང་བྱས་ནས་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། དཔེར་ན་ད་སྟོད་འདྲ་བོ་དང་ལྷ་ས་ཕྱོགས་འདྲ་བོ་བྱས་ན་གཙོ་བོ་གཟི་བརྗིད་དེ་རྡོག་སྒྲ་དང་རྐང་པ་གི་རྡོག་སྒྲ་དེ་ཚོ་སི་ཊེབ་ཌན་སི་ལབ་ཀྱི་ར། དེ་ཚོ་རེད་འདུག་ད་ནང་མ་ཟེར་ཡ་འདྲ་བོ་ད་དེ་འདྲས། ཨ་ནི་ཡང་མི་སྒེར་འབའ་ཤོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ར་འབའ་ལེབ་ཐང་ཟེར་ཡ་ཅིག་ར། དེ་ཚོ་ཕྱོགས་འདྲ་བོ་བྱས་ན་གཙོ་བོ་གཟི་བརྗིད་གཞས་འཁྲབ་དེ་གཟི་བརྗིད་དེ་ལག་པ་གི་རེད་འདུག་འོ་འདི་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱག་ཡིན་པ། ཨ་ནི་དཔེར་ན་རྒྱ་གར་འདྲ་བོ་ཡིན་ན་བྷ་ར་ཏ་ཡན་ཏྲ་ལབ་ཡ་འདྲ་བོ་ད་ཅིག་བོད་སྐད་ལ་ཡང་ཅིག་འདུག་ང་ཚོ་ཕ་གི་ཧི་མ་ལ་ཡན་གཞས་དེ་ཚོ་གཅིག་པ་རེད་མི་འདུག་ཨ་ནི་ཧི་མ་ལ་ཡན་གཞས་དེ་ཚོ་རྒྱ་གར་གཞས་མ་རེད་ལབ་ན་འགྲིག་གི་རེད་པས་ལབ་ཡ་ཅིག་འོ་འདི་ཚོ་འགྲེལ་བཤད་རྒྱག་ཡིན་པ། ཨ་ནི་རྗེས་ལ་མཆན་དུ་མ་བསལ་ཚར་ཤག་ངས་མཆན་དེ་བསལ་མེད། གང་ཡིན་ཟེར་ན་དེ་ནང་ལ་ཅིག་བྱས་ན་གོ་རྟོགས་མེད་པའི་རྐྱེན་གྱིས་ལབ་རྒྱུ་ཅིག་ཡིན་སྲིད་ཀྱི་རེད་བསམ་སོང་། འདུག་ག་གས་ལབ་མི་འདུག་དེ་འདྲ་ཅིག་བྱས་དེ་འདྲ་ར་བོ་དཔེ་སླེབས་བསྡད་ཀྱི་འདུག་ར། ཨ་ནི་སྤྱིར་བཏང་གི་དུས་སང་ངེད་ཀྱི་ཡུ་ཊུབ་ནང་ལ་སྔོན་མ་ད་པ་རོ་ལ་ང་གཉིས་གཉེན་ཟླ་བ་གཅིག་གཉིས་སྔོན་ལ་བླུགས་ཡོད་ཀྱི་རེད། དེ་བས་དེ་སྐབས་སུ་ལ་ཡང་དོན་དག་མེད་འགྲོ་ཁ་ཤས་ཅིག་གིས་ཡང་དཀྲུག་ཤིང་རྒྱག་མཁན། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན། ཧ་གོ་ཡ་ཆོལ་ཁ་ཆོས་ལུགས་ཀྱི་ལམ་སང་སླེབས་ཀྱི་འདུག་ཁྱོད་ཚོ་ཕ་ཡུལ་དེ་ནས་ཅིག་ཅིག་ཡིན་པ་ད་ཅིག་ཡོད་ཨ་རོགས་སྐྱོར་ད་མང་པོ་ཅིག་སླེབས་ཀྱི་འདུག་ར་ཡ། དེ་ཚོ་ཚང་མ་ངས་ལམ་སང་སེལ་བཞག་ཡོད། གང་ཡིན་ཟེར་ན་ང་གཉིས་ཀྱི་གཉེན་རྟགས་ཅན་དེ་ངས་ད་མང་པོ་ཅིག་ལ་དེ་ཕོག་སྲིད་ཀྱི་ར། མང་པོ་ཅིག་ལ་དེ་གནང་མ་འགྲོ་བ་ད་ཅིག་དེ་ཚོ་རང་བཞིན་མེད་ཡག་པོ་མི་འདུག་བ། ད་དཀྲུག་ཤིང་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡ། དེ་བྱས་ནས་ངས་ལམ་སང་མར་སེལ་བཞག་ཡོད་དེ་ཚོ། ཡིན་ནའི་ད་དེ་ང་གཉིས་ལ་གཉེན་མཆན་དེ་འདྲའི་བཀོད་བསྡད་ཡ་དེ་ག་བ་ནས་བྱུང་སོང་ཟེར་ན། ང་ཚོ་བློ་དགའ་ཆུ་བཞི་སྒང་དྲུག་གི་ལས་ཀ་བྱས་ནས་བྱས་ནས་ཚོགས་གཙོ་བྱས་ནས་བྱས་ནས་དེ་འདྲའི་ལབ་མཁན་མང་བྱུང་སོང་ང་གཉིས་ལ། གཞན་པ་ང་གཉིས་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཟེར་ཡ་འདྲ་བོ་དང་ཁྱེད་ཚོ་གཅིག་བྱེད་རོགས་སྐྱོར་ཟེར་ཡ་སྐད་ཆ་བཤད་ད་ལྟ་བར་དུ་དེ་འདྲའི་གི་དམིགས་བསལ་གྱི་ལས་མྱོང་ཡོད་མ་རེད། ད་བློ་དགའ་ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཁྱེད་རེད། ད་དེ་ཁོ་རང་ཧ་ད་པ་ད་བྱས་ནས་བྱེད་ཀྱི་ཡོད་རེད་ད་ར། སྤྱིར་བཏང་ང་ཚོ་ལ་ཡ་ཅོ་ར་ད་ཞོ་སྙིང་རྗེ་ནས་ནོར་གི་ཡོད་མ་རེད་ལབ་གོ་ད་ནོར་གོ་ར། ཕར་ཚུར་སྨད་ར་བཏང་ཡ་འདྲ་བོ་དང་སོ་སོའི་ལུང་པ་ལ་བརྩེ་བ་ཡོད་པ་ནང་བཞིན་མི་ཚང་མ་སོ་སོའི་ལུང་པ་ལ་བརྩེ་བ་དང་ཆགས་ཞེན་ཡོད་རེད། ཨ་ནི་དེ་ཡི་སོ་སོའི་ལུང་པ་གི་བརྩེ་བ་དེ་ཡར་སྟོན་ཡ་ཆེད་དུ་མི་ཕར་ཕྱོགས་ཀྱི་ལུང་པ་དེ་ལ་སྨད་ར་བཏང་གི་བསྡད་ན་འགྲིག་གི་མ་རེད་བ། དེ་དངོས་གནས་འགྲིག་གི་མ་རེད་ད། སོ་སོའི་ལུང་པ་ལ་བརྩེ་བ་ཡོད་ཙང་མི་ཕར་ཕྱོགས་དེ་ཡག་པོ་མ་རེད། སྡུག་ཅག་རེད། ཅི་ཅི་རེད་མི་དངོས་གནས་འགྲིག་གི་མ་རེད། ཞོ་ག་གི་ཐོག་ནས་ལབ་ཡོད་ན་ཁམས་པ་དབུས་གཙང་ཨ་མདོ་སུ་ར་ཅིག་ན་དེ་འདྲས་ལབ་ཀྱི་བསྡད་ན་ང་ནི་ཡག་པོ་མཐོང་གི་མི་འདུག་ར། དེ་འདྲས་དེ་གཅིག་བྱས་ར། གཉིས་པ་དེ་ད་ལྟ་བར་དུ་ང་འདྲ་བ་ཅིག་ན་སྤྱི་ཚོགས་ལ་ཕན་མ་ཐོགས་ན་དཀྲུག་ཤིང་རྒྱག་ཡག་གི་ལས་ཀ་བྱེད་མྱོང་མེད། ཡིན་ནའི་ད་སོ་སོ་རང་བཞིན་མི་ཡང་ཁམས་པ་ཅིག་ཡིན་པའི་ཆ་ནས་མེད་འགྲོ། ཁ་ཤས་ཅིག་གིས་ད་སོ་སོ་གི་ཡོང་སྒོ་གང་ཞིག་འདི་འདྲས་ར་འོ་ལབ་མཁན་དཔེ་མང་པོ་ཡོང་གི་འདུག་ང་ཡ་མཚན་གྱི་འདུག་ཡ་མེད་བཏང་དགོས་བསམ་ན་ཡང་དེ་ཚོ་སེམས་ལ་ཏོག་ཙམ་བསྡད་བསྡད་ཡ་ཅོ་འོ་དེ་འདྲས་རེད་ཤག་ད་ང་ད་ལྟ་ཉོ་ཆ་རྒྱག་སར་སླེབས་སོང་ར། འདི་ཚོ་ཁུལ་བྱས་ཡང་ཁྱེད་ཚོ་ལ་མུ་མཐུད་བྱས་ནས་སྐད་ཆ་བཤད་ཆོག་པ་བྱེད།